དེ། ངའི་བུ་མོ་ཡིག་ཚད་བཏང་ལེར། All the best. པལ་དེ་ཀུ་དེ་ག་རང་ལོ། పోటనా? పోట. ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཀོ་ལི་གྷལ་སླེབས་བསྡད་ཡོད། ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་ཐོན་ཡིན། ག་ཅི་ག་སླེབས་ཡིན་ལབ་ན། དེ། ངའི་བུ་མོ་ཡིག་ཚད་བཏང་ལེར། ཀོ་ལི་གྷལ་ལ་ར། ད་ལྟ་མོ་ནར་སིང་འགྲོ་ཡ་ར། ནར་སིང་འགྲོ་ཡ་ཆེད་དུ་ནི་ཀར་ནཱ་ཊ་ཀ་མངའ་སྡེ་ཡིག་ཚད་བཏང་བ་དང་། ཡིག་ཚད་ག་རེ་བཏང་ཅི། KCET། KCET། KCET ལབ་ནས་ཡིག་ཚད་བཏང་བ་འདུག་འོ་དེ་བཏང་ལེ་རེད། ཨ་ནི་ཞོགས་ཀས་ཡིག་ཚད་ཚར་སོང་། ཆུ་ཚོད་11་ནས་འགོ་ཚུགས་ར། དེ་ 10་དང་ཕྱེད་ཀ་ནས། 10་དང་ཕྱེད་ཀ་ནས་11་ཕྱེད་ཀ་བར་དུ་ར། 11་50། 10་དང་ཕྱེད་ཀ་ནས་11་དང་སྐར་མ་50་བར་དུ་ཡིག་ཚད་གཅིག་ཚར་སོང་། འོ་དེ་ཡག་པོ་བྱུང་ཤག་ད་ང་དེ་ཞོགས་ཀས་འདི་དེ་ཡོད། ཨ་མོ་ད་གིན་ཡིག་ཚད་གཅིག་བཏང་། ད་ནེག་སི་ཡིག་ཚད་དེ་ཆུ་ཚོད་གཉིས་པ། གཉིས་ཕྱེད། གཉིས་དང་ཕྱེད་ཀ་ནས་གསུམ་དང་སྐར་མ་50་བར་དུ་ཡིན་ར། གཉིས་དང་ཕྱེད་ཀ་ནས་གསུམ་དང་50་བར་དུ་རེད་དེ། ག་རི་བུ་འདི་དེ་ཡོད་ད། ད་གིན་ཞོགས་ཀས་ནི། ད་ནེག་སི་ཡིག་ཚད་མོ་རང་གྲ་སྒྲིག་བྱེད་དེ་ཤག་ལུས་རེད་ཨ་ནི། ད་ནེག་སི་ཡིག་ཚད་ཆུ་ཚོད་ད་ལྟ་ཡང་ཚོུད་གཅིག་ལྷག་ཤག་འདི་རྗེས་ཡིག་ཚད་བཏང་ཨ་ནི་འདུག་སེ་ཡིག་ཚད་ཚར་ནས་ཡར་ལོག་འགྲོ་ཡིན། ཞོགས་ཀས་ཡིག་ཚད་ཡག་པོ་བྱུང་ཤག་ཨ་ནི་དགོང་དག་དེ་ཡག་པོ་བྱུང་སྨོན་ལམ་ཡོད་ད་མོ་རང་། འོ་འདུག་སེ་ཨ་ནི་འདི་མ་ད་ང་ཚོ་ང་ད་ད་ལྟ་ཚོུད་གཅིག་བསྡད་འོ་ད་ང་འདི་ནས་ཡང་མོ་ཡིག་ཚད་བཏང་འགྲོ་ན་ངས་འདི་ནས་ཡང་། ང་ཚོ་ཀོ་ལི་གྷལ་ལ་འདི་ཁྲིད་དེ་ཡི་ལྷ་ཁང་ཞིག་འདི་གང་དེ། རི་སྒང་ལ། སྔོན་མ་ནས་འགྲོ་འགྲོ་བསམ་བསྡད་ཡོད་རོ། ཅེས་འགྲོ་རང་མི་འདུག་འདི་གང་ད་དོ་ལ་སླེབས་དུས་དེ་བྲེལ་ལ་ཆེན་ནང་ལོག་འགྲོ་གོ་རོ་ཡ། ད་དེ་རིང་ལྷོད་ལྷོད་ད་ཞོགས་ཀས་མོ་ཡིག་ཚད་བཏང་བའི་སྐབས་སུ་ང་ག་རི་ཕུལ་སར་བིས་བྱས་པ། ག་རི་པུ་ར་དེ་རང་ཕུལ་སར་བིས་བྱས་ཡིན། དེ་ན་ཙི་ཙི་འཛུལ་དང་སྔོན་མ་གི་ཅི་ཙི་ཙི་གི་ད་ཨེར་ཕིལ་ཊར་པུ་ར་ཚང་མ་ཟ་ཞིག་ཡོད་ཅོ། ཨེར་ཕིལ་ཊར་དོན་ལ་ཙི་ཙི་ཚང་སྐོར་ས་ཡིན་ཤི་ཤི། འདི་ཚང་མ་སྤྲོད་བྱུང་ཡོད་ཡག་པོ་བྱུང་དེ་རིང་ལས་ཀ་ཡག་པོ་ཚར་སོང་། ད་ད་ལྟ་མོ་ནེག་སི་ཡིག་ཚད་བཏང་སྐབས་སུ་ང་འདི་སྒང་ལ་ཡར་འགྲོ་ཡིན། རི་འབྱོར་དེ་སྒང་རི་སྒང་ལ་དགོན་པ་རྩེ་རྩེ་འགྲོ། འོ་དེ་ཞིག་འགྲོ་ནས་བསྟན་འོ་ར། མོ་ར་ཡིག་ཅང་དུ་ཤིན་ད། ཡ་དེ་བྱས་ད་གྲ་སྒྲིག་བྱས་སོང་། ཡིག་ཚད་བཏང་རེད་མོ། ཡག་པོ་བཏང་ཤིག་མི་ཤོག་ཡིག་ཚད། All the best. ཡག་པོ་འདུག་ཨ་དྷར་ཀར་ཁྱེར། ཨ་དྷར་ཀར་ཁྱེར། ལོས་ལོས་བཏང་། པལ་དེ་ཀུ་དེ་ག་རང་ལོ། ལོ། ཡ། གསུམ་དང་50་ཚར་གྱི་ད། གསུམ་དང་50་ང་དེ་རང་དེ་ཕོན་དེ་བཞག་ཡིན་པས། ཕོན་བཞག་ཡིན་པ། ཡ་ཡ། འདིར་འགྲོ་དུས་དེ་འཇོག་དེ་ཞོགས་ཀས་ཕོན་པི་ཕོན་ད་ཁྱི་ཆུང་མེད་མེད་པ་བྱེད་རོགས། ཨ་ནི་འདི་གི་ཨམ་ཅོག་ལྟ་ཡ་ལྐོག་ཅེས་སོ། མཇིང་པ་ལང་ཚོ་གི་འདི་ཡོད་ར་ཀྲུང་ཧྭ་ཡོད་ར་ཀྲུང་ཧྭ་ལྐོག་ཅེས་སོ་ཞུ། རྗེས་ལ་ཡར་སོ་ར་མོ་ཅ་པལ་བུ་ལ་རྐང་སུ་ཁྱི་ཅ་པལ་བུ་ལ་རྐང་སུ་ཁྱི་ཡོད་ར་རྐང་སུ་པི་ཅེས་སོ། ཚང་མ་པི་རེད། མོ་རྐང་སུ་ཡིན་ཅིག་གྱོན་བཅུག་མི་འདུག་ཡིག་ཚད་བཏང་འདུག་ར། འདུག་བྱས་ཡར་འགྲོ་སོང་ཞོགས་ཀས་ར། ད་ད་ད་དེ་ར་ཚང་མ་དེ་བཞག་འགྲོ་སོང་། ཡ་ཡིག་ཚད་བཏང་འགྲོ་སོང་ད་ང་དེ་ནས་ཡང་། འདི་སྒང་ལ་ཡང་སྟེང་འོག་ར་དེ་ནས་ང་འགྲོ་འོག་ལ་སོ་དེ་ནས་དགོན་པ། ཁྱུག་སོང་འཁྱམ་འགྲོ་ར་ད་དེ་ཚོད་ཅིག་བསྡད་དེ་ཉོ་དགོས་ཤི་ལས་ཀ་ཚང་མ་ཚར་སོང་། ལགས་སོ། ཏིང་ངེ་ཆུང་། ཝང་ད་དང་ལེན་དེ། ཡིག་ཚད་དང་ཡན་དེ་མང་པོ་འདུག་ད་ཡན་དེ་ཀོ་ལེཇ་གསུམ་བཞི་ཞིག་ཚང་མ་ཕུལ་འགྲོ་ཤི་ཀོ་ལེ་གལ་འགྲོ་ད། ད་ཡར་འགྲོ། དེ་གང་རུམ་དེར་གང་འགྲོ། All the best. ནང་འཛུལ་ས་སོ། ད་དེ་མ་འཁྱམ་འགྲོ་ངེས། ཉི་མ་ཡོད་ཚ་བོ་འདུག་ག་ག་རི་པོ་འདི་ཉི་དུ་སྟོན་འོང་དྲན། ཤེས། ཨ་མ་ཉི་དུ་ཁྲག་ལ་ཁར། ཨེ་ལ་ས། ཨུལ་ཊར། ཨུལ་ཊར་ཞིག་ཉི་དུ། ཡ། ཨོ་ཁེ། ད་འདི་ཡག་པོ་འདུག་ད་རེས་ཁ་སང་ཉི་མ་ཡོད་ཀྱང་བརྟན་པ་ཞིག་ཡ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 ། འདི་ཡ་ཟིན་ཡོད་ཟེར་ལ་ང་། ལེ་རེ་ད། འདི་ནས་ཡང་འགྲོ་མི་འདུག་ལ་ང་། ཡ། ད་འདི་ནས་ཡང་འགྲོ་ར། འདི་ནས་ཡང་སིལ་ཏོག་འདུག་དེ་ཡང་ཤིང་ཏོག་བར་འགྲོ་ཡ་ཤི། གེ་ཊི་འདི་བར་འདུག་གེ་ཊི་འདི་ལ་སྒོར་མོ་ལྔ་ཞིག་སྤྲད་འོ་ཏོ། སྒོར་མོ་ལྔ་ཞིག་སྤྲད། འདི་ཤིང་ནགས་ཀྱི་ཡིན་ས་ར་ཕོ་རེ་སི་ཊི་གི། སྒོར་མོ་ལྔ་ཅིག་སྤྲད། ད་འདི་ཡང་འགྲོ་གི་ཡོད། ཤར་རྒྱག་དེ་ནས་འགྲོ་ཡིན་ཟེར། ཨོ་ཧོ། དེ་ལ་ང་དང་བདེན་པ། इधर से है भाई। रोड सीधा। इधर से राउंड है, इधर से स्ट्रेट है। अलाउ नहीं है, अच्छा। ऊपर जाना है, टॉप में। इधर से आता है। सही। हमारे तो भाई। Where from? हमारे इधर ओटेपला। Odepalli. हाँ, ओटेपला। केलसांग, KELSA, KELSANG। हाँ, इधर फर्स्ट। इधर है। हाँ। ठीक है। ठीक है, thanks. सही है। ད་འདི་ནས། Sir, your name? Name ཀལ་སང་ཕུན་ཚོགས། རེད། KE། Waterfall, yeah? हाँ, waterfall है सर। ཁོ་རང་ཨིན་སི་ཊ་གྷ་རམ་ཡོད་ལ་སོ། ངའི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱེད་དགོས་ལ་སོ་ཁོ་རང་། आपका नाम क्या है? महेंद्र। महेंद्र। महेश। महेश। इधर कोलेगल का है? कोलेगल। ये सतीगला। हाँ। ये फॉल्स। फॉल्स, अच्छा, फॉल्स, हाँ। ಸರಿ. ಇದ್ರ ಬಗ್ಗೆ ನಾವು ಇವತ್ತು ವಿಡಿಯೋ ಮಾಡಕ್ಕಂತ ಬಂದಿದ್ದು. ಹಾಂ. ಆಯ್ತಾ? ಯೂಟ್ಯೂಬ್. ಹಾಂ. ಹೊಟ್ಟೆ ಕೂಡ ಆನ್ ಮಾಡಿದ್ದೀವಿ. KELSA ಕೆಲಸ ಅದೇ ಫಸ್ಟ್. Super. Thanks, ཧ། Thanks. ཡ་འདུག་སེ་དེ་ནས་འགྲོ་ད་ཁོང་ཚོ་སྙིང་རྗེ་མ་འདུག་ཀེམ་ར་ཁྱེར་འགྲོ་ར། ཁོང་ཚོ་ཡང་ཡུ་ཊུབ་གཟིགས་སྐོར་ཟེར་མིང་ག་རེ་ཡིན་ལེ་དོ། ཡ་ཡ་རྒྱ་གར་སྙིང་རྗེ། སྐད་གྲགས་ཆེན་པོ་འདི་རེད་བསམ་གྱི་ཡོད་རོ་སྙིང་རྗེ། ཆེ་ཡོད་ལ་ཤ་མི་ལས་རོ། ཙི་མ་ཙི་ད་ཤིང་ཅི་འདི་རོ་ཨང་ཙི་སྙིང་རྗེ། ང་ཚོ་བོད་སྐད་རང་རྒྱག་འགྲོ་མཁན་རེད། ཧིན་དི་སྐད་རྒྱག་ང་སྔོན་མ་ངའི་སབ་སི་ཀ་རའི་བར་མང་པོ་ཅིག་ཡོད་རོ་སྙིང་རྗེ། ཤུགས་ཆེ་གི་ཁ་ལག་བཏང་ཤུགས་ཆེ་ལག་བཏང་ཤུགས་རྒྱབ་སྐྱོར་བྱེད་མཁན་མང་ཆེ་གིས་ང་ལ་ཧིན་དི་སྐད་རྒྱག་ན་ཡག་པོ་རེད་ལབ་དང་། ང་ཚོ་ཧིན་དི་སྐད་རྒྱག་སྔོན་མ་ལན་མ་ཅིག་ཊ་རའི་ཕྱིན་པ། ཧིན་དི་སྐད་རྒྱག་རང་ང་ཚོ་བདེ་བོ་ཅེས་མི་འདམ་གི་ཧིན་དི་སྐད་རྒྱག་ནས་ཡུ་ཊུབ་བཟོས་མེད་ར། ཁ་ཅིག་ང་ཚོ་ཏིས་རྒྱ་གར་སྐྱོ་བོ་འགྲོ་འདི་རོགས་པ་མང་པོ་བྱེད་འོ་ར། ཨ་ནི་ཧིན་དི་རྒྱག་ན་ཡག་པོ་རེད་ལབ་ནི་ང་ལ་ཨེ་འདི་མང་པོ་ཅིག་ཨེ་འདི་བྱས་ན་ཡག་པོ་རེད་ལབ་སོང་། ཧིན་དི་རྒྱག་ཡག་ཡོང་གི་མི་འདུག་རྒྱག་ཤེས་ཀྱི་མི་འདུག་ཡ། ཁ་ལག་བར་ལ་ང་ཚོ་ཙིག་བདེ་བོ་མི་འདུག་ནམ་རྒྱུན་རྒྱག་གི་མེད་ར། འདི་ག་ལ་ང་ཚོ་ཧིན་དི་ཡག་པོ་མེད་རེད། ཡ་ཡ་འདུག་བྱས་ད་ངས་འདི་ནས་ཡར་འགྲོ་ཞིག་བསྟན་གྱི་འདུག་ཞུ་རོགས། དང་པོ་འདི་འགྲོ་ཞིག་སུ་འདི། འདི་ནས་ད་འདི་ནས་ཨོ་ས་འོ་འདི་རྡོ་ར་ར་ཞིག་འདུག་བྲག་འདུག་འདི་ནས་ཡར་ཞིག་མི་འདིར། ನಮಸ್ಕಾರ ಸರ್. ಇಲ್ಲಿ ರೋಡ್ ಸ್ಟ್ರೈಟ್ ಎಷ್ಟು ಕಿಲೋಮೀಟರ್ ಆಯಿತು? 7 ಕಿಲೋಮೀಟರ್ ಆಯ್ತು. 7 ಕಿಲೋಮೀಟರ್. ಸರಿ, thanks. ಅಂಗಡಿ ಆಯ್ತಾ? ಅಂಗಡಿ ಅಂಗಡಿ ಇಲ್ಲ. ಇಲ್ಲ. ನೀರು ಸಿಗಲ್ಲ? ನೀರು ಮೇಲೆ. ಹಾಂ, ನೀರು ತಿನ್ನಿ ಕುಡಿಗೆ. ಮೇಲೆ. ಮೇಲೆ ಆಯ್ತಾ? ಸರಿ, thanks. གང་འདྲ་ཡག་པོ་ར་ངས་ཐེབས་ཏེ་ཁྱེར་ད། དེ་ནི་ཡོད་དེ་གོམ་པ། ཅིན་ཅི་ཤི་ཀེ་བྲག་ཕུག་ནང་ལོགས་ཟེར། རྡོ་བྲག་ཁོ་རང་ནང་ལོགས་ལ་འདིར་ཤི་གོམ་པར་ཤི་སྒོ་བརྒྱབ་དོ། ཨེ་དེ་མན་དིར། ཨོ། བྲག་འདི་ཤི་ནང་ལོགས་མན་དིར་ཤི། ད་ནི་སྒོ་བརྒྱབ་ཤི་དོ། འདི་སེ་ཀ་ན་ཊ་ང་ཚོ་ཀ་ན་ཊ་ལུང་པ་དེ་ནི་ཀ་ན་ཊ་ཡག་པོ་ཤེས་མེད་ད་ཁོ་ན། ང་ཚོ་གཞིས་ཆགས་ལ་མི་ཕོ་གསར་ཁ་ཤས་རོ་ཀ་ན་ཊ་ཨིན་དི་ཡག་པོ་རྒྱག་ད་ཁོ་ཚོ་བེད་སྤྱོད་ཡག་པོ་བྱེད་དོ་ཡ། ང་ཚོས་རྒྱག་དགོས་ས་ལ་རྒྱག་མ་ཐུབ་ཚེར་ཨ་ནི་ཧིན་དི་རང་རྒྱབ། ཧིན་དི་རྒྱབ་ཧིན་དི་ཤག་རྒྱུ་ཤག་རྒྱུ་རོ་རེད་ད་ང་ཚོ། ཀ་ན་ཊ་ཨིན་དི་འགྲོ་རེད་ད་དེ་ཟེར་དེ་ག་ཁྲེལ་བྲག་ཕུག་ཡང་མང་པོ་འདུག་དེ། དེ་ལ་བྲག་ཕུག་རེད། ད་ང་གཅིག་པུ་འགྲོ་ན་ག་གཅིག་མིན་རོ་དཀོན་མཆོག་ཞེས་ཞེས། ཀེམ་ར་འགྲོ་འཕྲོག་བྱ་ཞེས་དཔེ་བསགས། འགྲོ་ར་ཡིན་ནི་ཨོ་ཟེར་ཀྱང་ཕོ་རེ་སི་ཊི་གི་རེད་ད་དེ་མོ། ཀིང་ཀོབ་ར་ཡོད་ལོས་ད། འདི་མ་གཟབ་གཟབ་མ་བྱས་ན། ད། ཀིང་ཀོབ་ར། ད་གཙོ་བོ་ངའི་བུ་མོ་ད་ལྟ་ཡིག་ཚད་བཏང་བ་བརྩིས་བསྡད་ཡོད་ཡིན་ཅེ། མོ་རང་ཡིག་ཚད་ཡག་པོ་བྱུང་བའི་སྨོན་ལམ་ཡོད། ཡིག་ཚད་ཡག་པོ་བྱུང་ན་ཁོར་མོ་རང་འདོད་པ་གཞིར་བཟུང་ནར་སིང་གི་སྨན་ཁང་དེ་ཚོ་ཨ་ནི་རག་གི་འདུག་ཨ་ནི་ཁོ་ཚོས་ཕ་གིའི་བརྒྱ་ཆ་ལ་དཔག་པའི་ཁོ་ཚོས་ཨ་ནི་ཨོབ་ཤན་འགྲོ་རག་གི་འདུག་ད་ལ་སོ་སོ་བརྒྱ་ཆ་ཡག་པོ་ལེན་ན་འདི་ལ་དཔག་པའི་ཨ་ནི་དེ་ལ་ཁྱེད་རང་དེ་འགྲོ་ཆོག་རེད་ལབ་ནས་ཁོ་ཚོས་ལབ་ཡོད་ཟེར། མོ་རང་དམིགས་ཡུལ་བརྗོད་རེད། ད་ནར་སིང་གོ་འཛུལ་འོས་མེད། དེ་ག་རང་ཚོའི་གི་ད་སྨོན་ལམ་ཡོད། ད་འདི་ནས་ཡང་འགྲོ་དེ། ཨོ་ཟ་ཡ་ཟེར་དེ་གི། ཨོ། འདི་ས་ཆ་འདི་རུ་ང་ཚོ་ཀོ་ལེ་གྷལ་མི་རུ་མཐོང་གོ་ར་ད་ད་ལྟ་བུ་དེ་ལ་ང་ཚོ་བོད་པ་ཡི་སླེབས་མ་མྱོང་བསམ་གི་འདུག་མང་ད་བརྒྱ་ཆ་100་ནས་བརྒྱ་ཆ་99་སླེབས་མ་མྱོང་རྒྱ་རིན་འདི་ས་ཆ་དེ་ལ། ཉིན་གཅིག་སུ་ད་ངས་ང་ཚོ་གི་ཀོ་ལེ་གྷལ་ཨོ་ལེ་ཞིག་གི་ཆོན་པེ་ཡུ་ཊུབ་བཟོས་ཡོད་ཉིན་མོ་ཁོ་ལས་མ་གཅིག་དེ་སླེབས་ཤག་ཁྱིམ་ཐོག་མཐོང་སོང་། ཨ་ནི་ད་དེ་རིང་ངའི་བུ་མོ་ཡིག་ཚད་བཏང་འགྲོ་དུས་ལས་ཀ་མི་འདུག་ཡ། ང་རང་དེ་ནས་ཡང་ཞིག་འགྲོ་དགོས་བསམ་སོང་། ཨ་ནི་མོ་རང་ཡིག་ཚད་བཏང་ས་དེ་བ་དེ་ལ་རེད་ཡིན་ད་དགོན་པ་ཡི་བ་དེ། ང་དེ་ནས་འགྲོ་ཡི་མིན་རེད། ཡག་པོ་ཅིག་བྱས་ཤག་ཆ་ལ་ངའི་ག་རི་པུ་ལ་ཉེ་དུ་འདུག་ཉེ་དུ་དེ་ཁྱེད། རེད་ཅེ་ན། ཨོ་ས་ཟ་ཡ་ཟེར་གྱི་རང་ཅིག་ཡོད་ལ། ཡང་འགྲོ། དེ་ལ་རྒྱ་གར་གྱི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ཟེར་མཁན་མང་པོ་དེ་བ་སླེབས་ཡོད་ཟེར། དེ་ལ་བིའུ་ཡག་པོ་འདུག་བ་འདུག་ལ། གང་འདུག་ལ་བིའུ་རོ། ཨོ། ཁ་མིག་རོ་གཅིག་པུ་འགྲོ་ཤ་ན། ཨོ་སོ་ཡ་ཤིང་ནགས་རུ་ཏུ། ཐང་ཆེན་རུ་ཤིས་ཏ། ཀེམ་ར་ས་ལེན་ཨོན་བྱེད་ཀྱི་བར་ད། ཨུ། རྐང་པ་མ་སལ་ཡག་པོ་ཆགས་ཟེར། ཨུ། ཡ་རི་བོ་ས་ཞིག་ཡ། ཨ་ཆ་ལ། ད་ད་ལོ་ང་ཚོ་གཞིས་ཆགས་ཀྱི་GSM་དཔེ་ཡག་པོ་སག་སེ་སི་རེད་ད། ཡག་པོ་དཔེ་བྱུང་། བཀྲ་ཤིས་ལོ་ལེགས་ག་ལ་རེད་ལས་ཞུ་GSM་ཚ་སུ་དཔེ་འགྲོ་སོང་། སྤྲིན་པའི་ཡག་པོ་མཉམ་ཞུགས་བྱས་ཤག་12་སུ་དོ། ཆ་ལ། མེ་ཆི་ཡག་པོ་དཔེ་འགྲོ་སོང་། མེ་ཆི་ཚང་མ་ཡོད་འཁྲུག་པོ། ཇི་ག་ར་རྙོག་དྲ་བཅས་མེད་རྒྱུ་བྱེད་པ་ལ། མེ་ཆི་འཁྲུག་པོ་མཉམ་དུ་རྙོག་དྲ་མེད་པ་ལ་དཔེ་ཡག་པོ་འགྲོ་སོང་མེ་ཆི། ནུ་ཞིག་ཕའི་ནལ་ད་ཕྱིན་ནས་དཔེ་ཡག་པོ་བྱུང་། ཆ་ལ། ཕའི་ནལ་གྱི་གེ་སི་རྣམ་གྲོལ་གླིང་གི་རྨུགས་སངས་ཀུན་མཁྱེན་རིན་པོ་ཆེ་གདན་འདྲེན་ཞུས་འདུག་ནི་ཧང་སང་ཡག་པོ་བྱུང་། ཆ་ལ། ཨ་ནི་ང་ཚོ་གཞིས་ཆགས་ཀྱི་བཙུན་མོ་རུ་ཁག་ལ་400,000་གསོལ་རས་གནང་ཤག་ར། འདི་ད་ཆ་ལ་ཨ་ནི་TNS་ཁོ་རང་ཚོ་ལ་400,000་གསོལ་རས་གནང་ཤག་ཆ་ལ་ཨ་ནི་ང་རང་ཚོ་ཀོ་ལེ་གྷལ་GSM་ལ་མཉམ་ཞུགས་བྱེད་མཁན་ཊིམ་བཞི། ཊིམ་སོ་རི་ཊིམ་12་ཚང་མ་ལ་ཁྲི་རེ་གཉིས་བཞིན་འདི་གསོལ་རས་གནང་ཤག་ར། ཐུགས་རྗེ་གནང་ལ་ཡིན་རིན་པོ་ཆེ་ལ། ཨ་ནི་ང་ཚོ་འདི་ཡར་ཞུ་ཡོད་འདི་མར་ད་མར་རང་རིན་པོ་ཆེ་གིས་གསོལ་རས་གནང་རྒྱུར་ཤག་ཨ་ནི་ད་ཁ་ལོར་ཆ་ལ་ཨ་ནི་འདི་ད་ལྟ་རིན་པོ་ཆེ་ད་ལན་ཐེངས་མ་དང་པོ་ལོར་ད་ང་ཚོའི་སྐབས་འདི་ཡོད། ཡོན་ཆེན་པོ་སྐབས་འདི་ཐེངས་མ་དང་པོ། སྔོན་མ་ནི་རྡ་རམ་ས་ལ་ལ་མི་ཤེས་ཨ་ནི་ཕྱི་ལོགས་བཅས་འཁྱེར་མ་མྱོང་རོ། ད་ལན་ཐེངས་མ་དང་པོ་ལྷོ་ཕྱོགས་ལ་ཀོ་ལེ་གྷལ་ལ་འཁྱེར་གནང་ནས་འཁྱེར་གནང་རོ། འདི་སྐབས་སུ་ཨ་ནི་ད་ལྟ་སྐུ་མགྲོན་འདི་ཅིབ་གེ་སི་པི་རིན་པོ་ཆེ་ཆགས་ཡོད་རེད། ཨ་ནི་ཡ་མཚན་ཅིག་ལ་རོ་རིན་པོ་ཆེ་གི་ཡབ་ཀྱི་ཨ་ནི་ད་ལྟ་འདི་སྐབས་འདི་བཟོས་གནང་མཁན་རིན་པོ་ཆེ་ཡབ་ཆགས་བསྡད་འདུག་ཧིས་ཊི་རི་རང་ཆགས་ཡ་ཅིག་ཐེངས་མ་དང་པོ་རྡ་རམ་ས་ལ་ནས་མར་གཞིས་ཆགས་ལ་སླེབས་བསྡད་པའི་སྐབས་ད་ལན་ཐེངས་མ་དང་པོ་བྱས། ཨ་ནི་ཅིབ་གེ་སི་པི་རིན་པོ་ཆེ་བྱས། ཨ་ནི་ཆ་ལ་རིན་པོ་ཆེ་གི་ཡབ་ཀྱི་སྐབས་དེ་བཟོས་གནང་འདུག་ཨ་ནི་ཞེ་ཡ་མཚན་པོ་འགྲོ། ཨ་ནི་ཡག་པོ་འགྲོ་བྱུང་། ས་སོ་འགྲོ་རོ། ཐུགས་རྗེ་ཆེ་ལ་ཡིན། བཀའ་དྲིན་ཆེ་རིན་པོ་ཆེ་ལ། ཧུ་ཟེར་ད་དེ་ང་ཏིས་ཆེ་བ་ཟེར་ཡ་ལི་ཡ་ཟེར་ད། བིའུ་ཞིག་བསྟན་འོ་ར་དེ་མ། འདི་ནས་ཡང་སྒོ་རྒྱག་ཤག་དེ་ད་ཕར་དོ། ཀོ་ལེ་གལ་ང་རང་གཞིས་ཆགས། ཀོ་ལེ་གལ་འདི་ནས་ཡང་གླིང་དེ་རེད། ད་འདི་བིལ་ཌིང་སོང་ད་སེའུ། འདི་ཁྲིད་དོ་སེའུ། འདི་བར་ངའི་བུ་མོ་ཡིག་ཚད་བཏང་བསྡད་རིང་རྗེས། ད་ལྟ་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་སྐོར་རུ་དེ་བུ་འཛུལ། ད་ལྟ་རང་ང་འཛུལ་ཡར་ལེན་པ་དེ་བིལ་ཌིང་ཞིག་དེ་ག་རང་བུ་ལ་ཡོད་རེད། ཨོ་ཡ། ད་དེ་ཡར་འགྲོ་ར། ད་ཀོ་ལི་གལ་རེད་སླེབས་ཀྱི་མི་འདུག་ང་ཚོས་དོན་དག་གལ་ཆེན་པོ་ཡོད་ན་མི་ཤེས་སླེབས་མི་འདུག་སྔོན་མ་དུས་ཚོད་གཅིག་ལ་ང་ཚོ་མེ་སོར་སྦེང་ལོར་ག་པར་འགྲོ་ན་ཀོ་ལི་གལ་འགྲོ་དགོས་རེད་ཅི་མི་ཤེས། ད་ག་རེ་ལབ་ན་དེང་སང་ལམ་ཁ་གསར་པ་ཡག་པོ་བཟོས་འདུག་ཀོ་ལི་གལ་འགྲོ་མ་དགོས་བྱས་རྒྱབ་ནས་འདུག་སྐོར་ར་རྒྱག་འགྲོ་ས་ཅིག་དེ་ལ་འགྲོ་ན་དེ་ཚོ་འགྲོ་ན་ཀོ་ལི་གལ་དོན་དག་ཡོད་ན་མི་ཤེས་སླེབས་མ་རེད། ད་ད་ལན་ང་ཚོས་བུ་མོ་ཡིག་ཚད་བཏང་དགོས་ཞེས་སླེབས་དེ་རེད། གཞན་པ་དེ་མ་སླེབས་ཁག་པོ་རེད། ད་རིའི་རྩེ་ལ་སླེབས་འགྲོ་ཟེར་ད། ལྕགས་ཞུ་གར་ཞུ་ཡིན་དེ་མ་ལྟ། དཔེ་ཉིན་མོ་གར་ཞུ། ལྕགས་བ་མ་རྡོ་གོ་ར་ལ། རྡོ་རུ་ད་བྲག་གི་འདི། འདི། ཝའོ། དེ་ངའི་བུ་མོ་འདི་ནས་ཡིག་ཚད་བཏང་འདུག་ད་ན། ཡུལ་ཡག་ན། ཝའོ་ཆེན་པོ་སོང་། རི་སྒང་ལ། ཀོ་ལི་གལ་གང་ཚ་མཐོང་འདུག་ས་དེ་མོ། དེ་གླིང་ཀོ་ལི་གལ་རེད་ང་རང་ཤེས་བྱ། ཨོའི་ཨི་གལ་སྐོར་གྱི་དེ་ཤེས་ཡ། ཁ་ད་ཤེས་ན་ཚང་། ཨི་གལ་ངའི་མགོ་སྒང་ན་ལིང་ལིང་འགྲོ་དེ་ཤེས་ནས། ཅིག་ཤེས་ཡོད་ན་ཁ་སེམས་ཅན་འགྲོ་ནས། དེ་དེ་མ་འགྲོ་སི། ད་ལྟ་དེ་ལ་འདི་ངས་འདི་མཐོང་སི་གི། སེམས་ཅན་སྦྲུལ་ཟ་ཡས་ཅོ། ནེའུ་ལེ་ཡིན་ནི་ཤི་ལ་ད་ནེའུ་ལེ་གཉིས་གསུམ་འགྲོ་མཐོང་སི། ལགས་སོ་མ་ལ་ཁྲག་ཤི་དེ་མ་པོ་འགྲོ། ཁྲག་ཁྲག་ཁྲག་ཡང་། ཚུར་འགྲོ་ར། ཨ་ནི་མིན་དགོན་པ་དེར་འདུག་ལགས་སོ། དེ་ལ་དགོན་པ་དོ། ཨོ་ཧོ། ये मंदिर है, हाँ। इधर मंदिर है। Temple, temple. हाँ? 4 ಗಂಟೆಗೆ ಓಪನ್ ಆಯ್ತಾ? ಓಹೋ. ಇದು ವ್ಯೂ ರೀಲ್ ಆಯ್ತಾ? ಇನ್ಸ್ಟಾಗ್ರಾಮ್. ನಿಮ್ಮೊಂದು ವಿಷಯ ಹೇಳ್ಬೇಕು, ಬನ್ನಿ ಅಲ್ಲಿ. ಇದು ಕೊಳ್ಳೇಗಾಲ ಬೆಟ್ಟ ಗೊತ್ತಲ್ವಾ? ಬೆಟ್ಟ, ಬೆಟ್ಟ ಗೊತ್ತು. ಹಾಂ ಹಾಂ, ಮತೇಶ್ವರ ಬೆಟ್ಟ. ಮತೇಶ್ವರ ಬೆಟ್ಟ ಅಲ್ಲ, ನಾವು ལོ་གཉིས་གསུམ་ཉམས། ಸ್ವಲ್ಪ ಸ್ವಲ್ಪ. ལོ་ཕན་ཆད་ཡིན་གོ་ཚིག་རེད་ཡ་ཁོ་ཚོ། མ་ཏེ་ཤྭ་ར་བེ་ཏ་ལ་ར་ང་ལ་ཚང་ར་སེམས་པ་ནང་ལ་སེམས་ཕངས་ནང་རེད་ཅིག་ག་ཅིག་ལ་ན་མ་ཏེ་ཤྭ་ར་བེ་ཏ་ལ་ར་ཀོ་ཝིཌ་མ་སླེབས་སྔོན་ནས་ར་ངའི་གྲོགས་པོ་ང་ཚོ་ཡོད་ན་མེད་ན་གྲོགས་པོ་ཅིག་ར་འཛི་གི་མི་འདི་མཉམ་དུ་ང་ཚོ་ཡུ་ཊུབ་བཟོས་ཡོད་ར་དེ་འགྲོ་བྱེད་ར་འདི་ནེག་སི་ཟླ་བ་གཅིག་བྱས་ལ་ངའི་གྲོགས་པོ་གྲོངས་ར། ಅಲ್ಲೊಂದು ಬೆಟ್ಟ ಕಾಣಿಸ್ತೈತಲ್ಲ, ಅಲ್ಲಿ ಬೆಟ್ಟ. ಹಾಂ ಹಾಂ. ಆ ಬೆಟ್ಟದಲ್ಲಿ. ಯಾವುದು? ಲಾಸ್ಟ್ ಏನಾ? ಹಾ, ಲಾಸ್ಟ್ ಅಲ್ಲಿ ಒಂದು ಫ್ಯಾಕ್ಟ್ರಿ ತರ. ಹಾಂ ಹಾಂ, ಫ್ಯಾಕ್ಟ್ರಿ, ಫ್ಯಾಕ್ಟ್ರಿ. ಹಾ, ಫ್ಯಾಕ್ಟ್ರಿ. ಆ ಬೆಟ್ಟದಿಂದ ಹೊರದು ಇವ್ರು ಮಾದೇಶ್ವರ ಅವರು ಗುರುಗಳು, ಮಾಸ್ಟರ್ ಮಾದೇಶ್ವರ. ಮಾಸ್ಟರ್, ಗುರು, ಗುರು. ಗುರು. ಅವರು ಕೋಪ ಮಾಡ್ಕೊಂಡು ಮಠ ಕ್ಯಾನ್ಸಲ್ ಮಾಡ್ಬಿಟ್ಟು ಇಲ್ಲಿ ಬಂದ್ರೆ ಹಾಂ ಹಾಂ. ಆಗ ಗುರುಗಳಿಗೆ ಫೀಲಿಂಗ್. ಹಾಂ ಹಾಂ. ಅದಕ್ಕೋಸ್ಕರ ಏನ್ ಮಾಡ್ತಾರೆ, ಈ ಜಾಗಕ್ಕೆ ಬಂದು ಕೊಳ್ಳೇಗಾಲದಲ್ಲಿ ಅವ್ರ ಮಾಸ್ಟರ್ಗೆ ಇಲ್ಲಿ ಈ ತರ ಹಾಂ ಹಾಂ. ನಾನು ಇಲ್ಲಿ ಬಂದು ಹಿಂಗ್ ಮಾಡ್ತೀನಿ, ನಾನು ಆ ಬೆಟ್ಟದಲ್ಲಿ ಹೋಗಿ ಶಾಶ್ವತವಾಗಿ ನೆಲೆ ಆಗ್ತೀನಿ ಅನ್ಬಿಟ್ಟು ಈ ಜಾಗದಲ್ಲಿ ಗುರುಗಳಿಗೆ ನಮಸ್ಕಾರ ಮಾಡಿದ್ದು. ಓಹೋ. ಇದೇ ಜಾಗ. ಆ ತರ ಮಂಡಿ ಉರಿ ಈ ತರ. ಹಾಂ ಹಾಂ ಹಾಂ. ಈ ಮಂಡಿ ಗುರುತು ಅಲ್ಲಿ. 아야. 아, རྐང་པ་པར་ཅི་ཡོད་རེད་ལོས། འདི་ཡ་ན། ಮಾರ್ಕ್. ཨོ་མརཀ་ཧེ་ན། འདི་ལེགས་ཀྱ། རྐང་པ་པར་ཅི། དེ་རེད་མ་སི་ཊར་གྱི་ཕྱག་འཚལ་རེད་ལོས་དོ། ཕྱག་འཚལ་ར་ནི་ཁོང་ཚོ་གི་རྐང་པ་པར་ཅི་ཡོད་ནི་དེ་རེད་ལོས། ཨོ། ནམ་སྐ་ར་ཀྱ། ཨོ། གུ་རུ་ཇི་ཨེ་སུ་ཨེ་སུ་རུ། ಪ್ರಭುಲಿಂಗ ಸ್ವಾಮಿ. ಪ್ರಭುಲಿಂಗ ಸ್ವಾಮಿ. ಓ. ಸರಿ ಸರಿ ಸರಿ. ಇದೆ ಟೆಂಪಲ್ ಯಾರು? ಹಾ, ಇದ್ರದ್ದು ಇದು ಈ ತರ ಮಂಡಿ ಊರ ಅಂದ್ಬಿಟ್ಟು ಅವ್ರದ್ದು ಒಂದು ಟೆಂಪಲ್ ಅಂದ್ಬಿಟ್ಟು ಅಲ್ಲಿ ಓಪನ್ ಮಾಡಿರೋದು. ཨོ་ཧ་ཧ། དེ་ལ་སྔོན་མ་འདི་ཁང་པ་དེ་གསར་པ་རྒྱག་རྒྱུ་ཡིན་ཟེར། ఇది వసతి కియా నా? ಮೊದಲೆಲ್ಲ ಇದು ಇರ್ಲಿಲ್ಲ, ಇದು ಹೊಸ್ತು. ఇది మాక్ open area. Open area. སྔོན་མ་ཨོ་པན་ཨེ་རི་ཡ་རེད་དོ། འདི་རྐང་པ་པར་ཅི་དེ་ཡོད་ས་རེད་བ། ཨ་ནི་པུས་མོ་གི་ཕྱག་འཚལ་ནས་པར་ཅི་ཞིག་ལ་འོ་དེ་ཡོད་རེད་དོ། ད་འདི་རྗེས་ལ་ཁོང་ཚོ་གིས་འདི་ལ་གཡས་ཀ་འགྲོ་རྒྱབ་དང་ཁང་པ་ཆུང་ཆུང་རྒྱབ་དང་ལྕགས་ཤོག་དེ་འོ་དེ་རེད། ఇది ఓల్డ్ టెంపుల్ ఇదే? ಹಾ, ಇದೇ ಟೆಂಪಲ್. ಅದು ಸಂಜೆ 4 ಗಂಟೆ. 4 ಗಂಟೆಗೆ? ಓ. ಡೈಲಿ. ಡೈಲಿ? ಡೈಲಿ. ರಾತ್ರಿ ಎಷ್ಟು ಟೈಮಿಂಗ್ ಲಾಸ್ಟ್? 6 ಅವರ್. 6་o'clock. 4 to 2. 4 to་6. ཆུ་ཚོད་4་པ་ནས་6་པ་བར་དུ་སྒོ་ཕྱེ་ཡོད་ཟེར། མེན། ཉིན་གུང་དེ་བཏང་གི་འདུག་ད། དེ་ལ་དགོང་དག་ར་འདི་ཁོང་ཚོའི་དགོན་པ་དེ་སྒོ་ཕྱེ་ཡོད་ཟེར། རྩ་ཆེན་པོ་ཡོད་ཟེར་ར། ಸರಿ ಸರಿ ಸರಿ. ಇದೇ ರೋಡ್ ಐದಾ ಇಲ್ಲಿ? ಕೆಳಗಡೆ, ಕೆಳಗಡೆ ಹೋಯ್ತು. ವಾಪಸ್ ಇನ್ನೊಂದು, ಇನ್ನೊಂದು ವಿಷಯ ಹೇಳ. ಬನ್ನಿ. ಇದು ಕ್ಯಾನ್ಸಲ್ ಮಾಡಿ, ಇದೇನು. ཕ་མེ་རི་དེ་ལ་ཡང་ཁོང་ཚོའི་བེ་ཊ་ཅིག་རེད་ལ། ག་རེ་བེ་ཊ་རེད་ཅིག་ལ། ཡ་དུ་བེ་ཊ། ಸಿದ್ದೇಶ್ವರ ಬೆಟ್ಟ. सिद्धेश्वर ಬೆಟ್ಟ རེད་ལ། དེ་ལ་ཡང་ཡ་མཚན་ཅིག་ལ་ར། ཨི་ཁུང་ཞིག་འདུག་འདི་ནང་ལ་འཛུལ་ན་ར་གཟུགས་པོ་སོ་སོ་གཟུགས་པོ་ནང་ལ་དོན་འདྲེ་རོ་ཡོད་ན་ར། འདི་ན་ཐར་གི་མ་རེད་ལ། དོན་འདྲེ་མེད་ད་སོ་སོ་ཨེ་འདི་ཡིན་ན་ར་ད་སེམས་པ་ནང་ལ་ད་སྡུག་ཅག་རོ་མེད་ན་ར་ཨ་ནི་ཁོ་ཚོ་འདི་ན་ཐར་གི་ལ། ཨི་ཁུང་ཞིག་འདུག་ད་ཁོ་བསྟན་སོང་། རྒྱ་གར་ཡུ་ཊུབ་པར་མང་པོ་འགྲོ་ལ། ཨ་ནི་ཁོ་འོ་དེ་བསྟན་སོང་། འོ་དེ་འགྲོ་ན་ཡག་པོ་དཔེ་རེད། ཡུལ་ཡག་པོ་ལ། ད་འོ་དེ་ལས་མེད་ད་རིང་ང་ཕྲུ་གུ་ཡིག་ཚད་བཏང་ས་སླེབས་ཡོད་ལ་གོ། ಇದು ವ್ಯೂ ಚಂದ ಇದೆ ಅಣ್ಣ. ಎಲ್ಲ ಕೊಳ್ಳೇಗಾಲ ವ್ಯೂ. ಓಹೋ. ಕೊಳ್ಳೇಗಾಲ གི་ view. Sir, your name? ನಮ್ದು ನೇಮ್ ಕೆಲ್ಸಂಗ್. ಕೆಲ್ಸನ್. ಇದೇ ನೇಮ್. ಅದೇ ನಮ್ದು ಹೆಸರು ಕೆಲ್ಸಂಗ್ ཕུན་ཚོགས། ཨོ་ཧོ། སུ་པར་ཅན་ད། ཡུལ་ད་ག་འདི་ཡག་པོ་མཐོང་འདུག་འདི་ད་ང་ཚོ་མེན་རོཌ་རེད། ད་ཕ་གི་བྷས་སི་ཊེན་ཌི་འདུག་ཤར་རྒྱག་མཐོང་ད། འདི་ངས་ད་ལྟ་ཀོ་ལེཇ་བསྟན་ས། དེ་ལིང་དེ་རེད། འདི་སློབ་གྲྭ་ཞིག་རེད། དེ་ལ་ཡིག་ཚད་བཏང་གི་འདུག་ད་དེ་ད་གིན་ལས་ར་མ་སོང་། མོ་དེ་ལ་འགྲོ་ཁག་གསུམ་གྱི་ནོར་འགྲོ་བ་ལ་ཟེར། དེ་རང་རེད་ཤེས། དེ་བིལ་ཌིང་སེ་བོ་དེ་ལ་ཡིག་ཚད་བཏང་འདུག་རེད། The black magic is famous. Black magic. ಅದು ಎಲ್ಲಿ? ಆ ಬೆಟ್ಟ. ಇದೆ. ಅಲ್ಲಿ ಅಂದ್ರೆ ಹೇಳಿದ್ನಲ್ಲ ವೈಟ್. ಹಾ ಹಾ. ಆ black magic famous. ಇದೆ. ಫೋಟೋನಾ? ಹಾ, photo. Very nice. Yeah. Sir, price? ಹೌದು. ಇದೆಯಾ? ಇದು camera DJI camera. ಅದೇ 55,000. 15,000. ಸಾವಿರ? ಅಷ್ಟೇ ಗೊತ್ತಾಯ್ತು. 55. ಸಾವಿರ. ತೊನೋ ཅིག་ཡང་ལ། རོ་ཨ་འདི་རོ་རོ། 15, 15, 55. 55,000. DJI latest DJI་6. ನಾವು གྲྭ་གུ་ཞིག་འདུག་ད་ལྟ་གྲྭ་གུ་ར་བུ་ལ་དགོན་པ་ཞིག་འདུག་འདི་ལ་ཁོང་ཚོ་སྒོམ་རྒྱག་ས་ལ་ཡོད་ཟེར་ཁོ། ཧ་གོ་སེ་ལ་ས་ར་སེ་སྒོམ་རྒྱག་ས་རེད། ཡ་ཡ་ཉི་མ་སེ་སེ་ཉི་དུ་པི་བ་བྱེད་མ། ཨེ་མ་ད་ད་ཡི་སྦེང་ལོར་རོ་ཤར་རྒྱག་མཐོང་ད། སྦེང་ལོར་རོ། དེ་ནས་ཤར་རྒྱག་སྦེང་ལོར་འགྲོ་ཞོར་རེད། ད་དེ་མ་ཕབ་འགྲོ་ར། ཐང་ཆེན་མ་རང་ཅི་ལས་སམ་པ་དངོས་གནས་འོར་ཟེར་ཚད་པ་ཡོད་དེ། ད་དུས་ཚོད་རྫོགས་ཚར་འགྲོ་འདུག་ད་ཡིག་ཚད་ཕྱི་ལོགས་སྒུག་བསྡད་ཡོད་སློབ་གྲྭ་དེ། སློབ་གྲྭ་དེ་ཕྱི་ལོགས་བསྡད་དེ། ཐང་ཆེན། ཡ་ཡ། ཏིང་ཏིང་ཆོག་ར། ཚར་སོང་། ཡིག་ཚད་དུས་ཚོད་རྫོགས་ལ་བར་ད་ཏིང་ཏིང་གཏོང་སོང་། ད་ཐེངས་འོར་ག་ཚོད། རུམ་ནམ་བར་བདུན་པ། ད་སློབ་གྲྭ་པོ་ཐོན་སོང་། ཡིག་ཚད་ཚར་ནས། ཕལ་ཆེར་རུམ་འདི་པོ་འདི་ཡོང་ད་ནམ་བར་བདུན་པ། ཡག་ལེ་ཡིན་ཟེར། ཨ་མ་གི་ཐང་ཆད་སོང་། འདི་གཉིས་ཐང་ཆད་སོང་། ཚེ་དཔག་སིགས། ཨ་ཡིག་ཚད་དང་ཚུར་སླེབས་ས་སོང་ལེ། ཨོ་ཁེ་རོ། ཨ་ཡ། ཡག་པོ་བྱས་ཡིན་ཟེར་ནམ་རྒྱུན་ལྟར། འགྲིག་པ་རེད་ད། ལོ་ཆུང་ལོ་ཆུང་ཟ། འགྲིག་པ་རེད། ཡ། ཡ་ད་འདི་འདུག་སེ་ནང་དུ་ཐོན་ཡིན། ཚད་པ་ཡོད་ཚད་སྐད་འདུག་ཡ་ལགས་སོ།